སེམས་བསྐྱེད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ན། ཕན་ཡོན་ཆེན་པོ་ག་རེ་ཡོད་པ་དེ་གསུང་གི་ཡོད་རེད། འཇིག་རྟེན་ན་རྩྭ་སྔ་བ་དང་ཟོར་བ་འདར་བའི་དཔེ་བརྗོད་པ་ལྟར་རིན་པོ་ཆེའི་སེམས་འདི་གནད་དུ་མ་སོང་བར་ཡུན་ཇི་ཙམ་དགེ་སྦྱོར་ལ་འབད་བློ་བྱས་ཀྱང་ཟོར་བ་ཤིན་ཏུ་རྟུལ་བས་རྩྭ་སྔ་བ་དང་འདྲ་སྟེ་ས་བཅད་པ་ཅི་ཡང་མེད་དེ། པེན་སིལ་གྱིས་རྟགས་རྒྱག་ད་ས་བཅད་པ་ཅི་ཡང་མེད། དེ་ཚོ་ཚིག་ཁ་ཤས་ཡང་ཧ་མ་གོ་བ་ལྷག་གི་རེད། ག་རེ་ཟེར་གི་ན་དྲན་གི་རེད་བ། ས་བཅད་པ་ཞེས་པ་དེ་ཡར་རྒྱས་ཆེན་པོ། ཅི་ཡང་མེད་ཟེར་ཡར་རྒྱས་ཆེན་པོ་ཞེ་དྲག་ཡོད་མ་རེད་ལ། ང་ཚོ་གྲི་དཔེ་རྣོན་པོ་ཅིག་མེད་པ་བྱས། དེ་ནས་རྩྭ་ར་ཅིག་གཏུབ་པ་འདོད་ན་དཔེ་རྐང་གཅིག་གཉིས་དེ་འདྲ་གཏུབ་བསྡད་པ་མ་གཏོགས་དཔེ་ཕོན་ཆེན་པོ་དེ་འདྲ་གཏུབ་ནས་མགྱོགས་མགྱོགས་པོ་ཚར་ཡ་དེ་ཡོད་མ་རེད་བ། འོ་དེ་ནང་བཞིན་ས་བཅད་པ་ཅི་ཡང་མེད་ཟེར་དུས་བྱང་ཆུབ་ཀྱི་སེམས་མེད་ན་ཐེག་པ་ཆེན་པོའི་ཆོས་ག་འདྲས་ཅིག་བྱས་ཡིན་ན་ཡང་ཡར་རྒྱས་འགྲོ་ཡ་དེ་ཙམ་ཡོད་མ་རེད་ལ། ད་དེ་ཚོ་དོ་སྣང་སྤྲད་དགོས་རེད། ད་གིན་ལབ་ཡ་དེ་སྔགས་ཞེ་པོ་ཅིག་དེ་བྱེད་མཁན་ཡོད་རེད་དེ། ཡིན་ན་གྲུབ་འབྲས་ཐོན་གྱི་མི་འདུག་ཨ་ལབ་ཡ་དེ་ཚོ་ཕལ་ཆེར་དེ་འདྲ་ཡིན་ས་རེད། བྱང་ཆུབ་ཀྱི་སེམས་དེ་མེད་པ་ཡིན་དུས་གྲུབ་འབྲས་ཞེ་དྲག་ཐོན་གྱི་མེད་པ་ཡིན་འགྲོ། འོ་ད་དེ་རེད། སེམས་འདི་གནད་དུ་ཞིག་སོང་ན་ཟེར་དུས་བྱང་ཆུབ་ཀྱི་སེམས་འདི་ཨ་ནི་དཔེ་གནད་དུ་སོང་བ་ཅིག་ཡག་པོ་བྱུང་བ་ཡིན་ན། འོ་ད་ག་རེ་ཡོད་རེད་ལབ་ན། གྲི་རྣོན་པོ་ཅིག་གིས་དཔེ་རྩྭ་དཔེ་མགྱོགས་པོ་མགྱོགས་པོ་གཏུབ་པ་ནང་བཞིན་འདུག་བ། རེ་ཞིག་ལ་མི་སྔ་བར་ཟོར་བ་འདར་ནས་ཟེར་ཏེ་གྲི་དེ་ཕར་འདར་ནས་རྩྭ་སྔ་ཡག་གི་ཟོར་བ་དེ་ཕར་འདར་ནས་རྣོན་པོར་བྱས་ཏེ་ཟེར་ཏེ་རྣོན་པོ་བཟོས་ནས། དེ་ནས་བརྔས་པས་ཟེར་ཏེ་རྩྭ་དེ་བརྔས་ཡོང་དུས་རྩྭ་གཏུབ་ཡོང་དུས་ཅུང་ཟད་ཙམ་ལ་ཟེར་ཏེ་དུས་ཚོད་ཉུང་ཉུང་ཅིག་གི་ནང་ལ་ཡང་མང་དུ་བརྔས་ཟིན་པ་དང་འདྲ། ད་དཔེ་རྩྭ་དཔེ་ཕོན་ཆེན་པོ་རྩྭ་མང་པོ་གཏུབ་ཚར་བ་ཆགས་ཀྱི་རེད་ལབ་པ་རེད། ད་ཡང་ད། བརྔས་ཟིན་པ་དང་འདྲ་སྟེ། སྐད་ཅིག་རེ་རེ་ལ་སྒྲིབ་པ་སྦྱོང་བ་དང་ཚོགས་སྡུད་པ་བདེ་བླག་ཏུ་ནུས་སོ། ད་དེ་གསུངས་འདུག་སྟེ། བྱང་ཆུབ་སེམས་རེ་རེ་སྐྱེ་ཐུབ། བྱང་ཆུབ་སེམས་རྣམ་པར་དག་པ་ཅིག་སྐྱེ་ཐུབ་ན། དེ་ནི་དཔེ་ཅིག་གི་དུས་ཚོད་སྐད་ཅིག་མ་རེ་རེ་ལ་ཡང་སྡིག་སྒྲིབ་སྦྱོང་ཡ་དང་བསོད་ནམས་ཚོགས་སྡུད་ཡ་དེ་ཚོ་ཞེ་པོ་ཅིག་ཡོད་རེད་གསུངས་འདུག་བ། སྐད་ཅིག་རེ་རེ་ལ་ཡང་སྒྲིབ་པ་སྦྱོང་བ་དང་ཚོགས་སྡུད་པ་བདེ་བླག་ཏུ་ནུས་ཤིང་། དགེ་བ་ཆུང་བ་དང་བར་སྐབས་སུ་མཛད་པ་རྣམས་ཀྱང་རྒྱ་ཆེ་བ་དང་མི་ཟད་པར་བྱེད་པའི་ཕྱིར་ཏེ་སྤྱོད་འཇུག་ལས། སྡིག་པ་སྟོབས་ཆེ་ཤིན་ཏུ། ད་དངོས་གནས་བྱས་ན་མདོ་ཡི་ལུང་ཡོད་རེད། ད་མདོ་ལུང་དང་པོ་དྲངས་ཨ་ནི་བསྟན་བཅོས་ཀྱི་ལུང་དྲངས་ན་ཡག་པོ་ཡོད་རེད། ད་དེ་ཡིན་དུས་མདོ་ལུང་དེ་ཚོ་ཞུ་ག་འདུག་ངས་ནང་ཆོས་དེབ་ཕྲེང་བརྒྱད་པ་ནས་ཞུ་གི་བྱས། སྤྱོད་འཇུག་ལས། སྡིག་པ་སྟོབས་ཆེ་ཤིན་ཏུ་མི་ཟད་པ། དེ་ནི་རྫོགས་པའི་བྱང་ཆུབ་སེམས་མིན་པ། དགེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར་ཞེས་དང་། དེ་ནི་དུས་མཐའི་མེ་བཞིན་སྡིག་ཅན་རྣམས། སྐད་ཅིག་གཅིག་གིས་ངེས་པར་སྲེག་པར་བྱེད་ཅེས་དང་། སེམས་ཅན་རྣམས་ཀྱི་ལས་ནི་བསགས། སྲེག་ལུགས་མཉམ་དུ་བསམས་ན་ཡང་། ཕན་འདོགས་བསམ་པ་གང་དང་ལྡན། བསོད་ནམས་དཔག་མེད་ལྡན་གྱུར་ན། སེམས་ཅན་རེ་རེ་མི་བདེ་བ། དཔག་ཏུ་མེད་པ་སེལ་འདོད་ཅིང་། རེ་བྱའང་ཡོན་ཏན་དཔག་མེད་དུ། སྒྲུབ་པར་འདོད་པ་སྨོས་ཅི་དགོས་ཞེས་དང་། རྒྱལ་བ་གཞན་གྱིས་ཆུ་ཤིང་བཞིན་དུ་ནི། འབྲས་བུ་བསྐྱེད་ནས་ཟད་པར་འགྱུར་བ་ཉིད། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར། ཞེས་སོ། དེ་པེན་སིལ་གྱིས་རྟགས་བསྐྱོན། ད་འདི་ཚོ་ད་ཚིག་རྒྱས་པ་དང་འགྲེལ་པ་འགྲེལ་བཤད་དེ་ནང་ཆོས་དེབ་ཕྲེང་བརྒྱད་པའི་སྒང་ནས་དཔེ་ཞུ་གི་ཡིན་ད། ད་དེ་ལ་ཡང་རྟགས་བསྐྱོན་ནས་ནང་ཆོས་དེབ་ཕྲེང་བརྒྱད་པ་ཤོག་གྲངས་217་བྲིས་ནས་བཞག་ད་ལྟ་ལམ་རིམ་ཆེན་མོ་ད་ག་རང་ལ་ཨང་གྲངས་བྲིས་ནས་བཞག་ན་ཨ་ནི་གཞུག་གུ་དེ་ནས་དེ་འཕྲོད་སོང་བསམ་པ་ཧ་གོ་གི་རེད་བ། ནང་ཆོས་དེབ་ཕྲེང་བརྒྱད་པ་བྱས། ཤོག་གྲངས་དེ་217་ནས་229་བར། ཡ་ད་དེ་ནས་ནང་ཆོས་དེབ་ཕྲེང་བརྒྱད་པ་དེ་གཟིགས་ན། ཁ་སང་གསལ་བསྒྲགས་ཞུས་ཡོད་པ་ཁྱེར་ཤོག་ཟེར་ནས། ད་འདི་ཡིན་པ་རེད། 217་བྱས། སྐྱེས་བུ་ཆེན་པོའི་ལམ་སྒོམ་ཚུལ། སེམས་བསྐྱེད་ཀྱི་ཕན་ཡོན་བསམ་པ། གསུམ་པ། སྐྱེས་བུ་ཆེན་པོའི་ལམ་སྒོམ་པ་ལ་གཉིས། ལམ་འདིའི་གནད་དོན་བཤད་པ་དང་སྒོམ་ཚུལ་ལོ། དཔེ་ཆ་རྙེད་སོང་ང་། 217། དེ་ནས་ཕྱག་ལ་པེན་སིལ་བསྣམས་ཨ། སྨྱུ་གུ་བསྣམས་ཤོག་ཨ། 217། གསུམ་པ། སྐྱེས་བུ་ཆེན་པོའི་ལམ་སྒོམ་པ་ལ་གཉིས། ལམ་འདིའི་གནད་དོན་བཤད་པ་དང་སྒོམ་ཚུལ་ལོ། དང་པོ་ནི་སྐྱེས་བུ་ཆེན་པོའི་ལམ་མམ་ཐེག་པ་ཆེན་པོའི་ལམ་ཞེས་པ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་ལམ་ཡིན་ལ། ད་འདི་གོ་བདེ་པོ་འདུག་བ། སྐྱེས་བུ་ཆེན་པོའི་ལམ་ཟེར། ཐེག་པ་ཆེན་པོའི་ལམ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་ལམ་ཟེར་གཅིག་པ་རེད། དེ་ཚོ་དོན་དག་གཅིག་པ་བྱས། བྱང་ཆུབ་ཀྱི་སེམས་ཀྱི་ལམ་འདིའི་གནད་དོན་གཙོ་བོ་ནི་འགྲོ་བ་རྣམས་བདག་འཛིན་དང་རང་དོན་ཡིད་བྱེད་ཀྱིས། རང་གཅེས་འཛིན་ཟེར་དགོས་རེད་བ། རང་དོན་ཡིད་བྱེད་ཀྱི་ཉེས་དམིགས་མ་བསམ་པའི་རྐྱེན་གྱིས་རང་དོན་ལ་ཆགས་པའམ་རང་གཅེས་འཛིན་གྱི་དབང་དུ་སོང་ནས། གཅིག་ནས་འཁོར་བའི་སྡུག་བསྔལ་མྱོང་བ་དང་། གཉིས་ནས་གཞན་དོན་ལྟ་ཅི་རང་དོན་ཡང་མཐར་མ་ཕྱིན་པའི་སྐྱོན་དུ་འགྱུར་བ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ལྟར་ཡིན། ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་ན་སྐྱོན་དེ་ཉིད་མེད་པར་དོན་གཉིས་མཐར་ཕྱིན་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པས་ན། ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་རིན་པོ་ཆེའི་ཆོས་འདི་ལ་སྒོམ་ཉམས་ལེན་གནང་དགོས། ད་འོ་ན་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་ག་འདྲ་རེད་ཟེར་ན། ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ་སྟོན་པ་བཀའ་དྲིན་ཅན་གྱིས་ཐེག་པ་ཆེན་པོའི་ཆོས་འདི་ཤིན་ཏུ་གནད་ཆེ་བར་དགོངས་ནས་བྱས། ད་ངས་མདོ་ཁ་ཤས་ལུང་དྲངས་ཀྱི་ཡོད་རེད། མདོ་བུ་མོ་ཟླ་བ་མཆོག་ལུང་བསྟན་པ་ལས་བྱས། ད་འདི་གཟིགས་ཨ། བཅོམ་ལྡན་འདས་ཀྱིས་ང་རང་ཚོ་ལ་ག་རེ་གསུངས་འདུག་ཟེར་ན། གལ་ཏེ་རྒྱལ་བ་དེ་དག་མཆོད་འདོད་ན། གལ་ཏེ་ཁྱེད་རང་ཚོ་རྒྱལ་བ་སངས་རྒྱས་རྣམས་ལ་ཨ་ནི་མཉེས་པར་བྱེད་པའི་མཆོད་པ་ཕུལ་འདོད་ཡོད་ན། ད་མཉེས་པར་བྱེད་པའི་མཆོད་པ་ཕུལ་འདོད་ཡོད་ན། ད་ཐུབ་ན་ད་དཔལ་འབྱོར་ལོངས་སྤྱོད་ལ་སོགས་པ་དང་ཆ་རྐྱེན་ཡོད་ན། ཟས་གོས་གནས་མལ་ལོངས་སྤྱོད་ག་རེ་ཡིན་ན་ཡང་། དེ་ནས་ཨརྒྷཾ་པཱདྱ་ལ་སོགས་པའི་མཆོད་པ་ག་རེ་ཡིན་ན་དེ་ཚོ་ཕུལ། གལ་ཏེ་ཁྱེད་རང་དེ་ཚོ་ཕུལ་མ་ཐུབ་ན་ག་ཡོད་མ་རེད། མཆོད་པའི་ནང་ནས་མཆོག་ཏུ་གྱུར་པ་དེ་བྱང་ཆུབ་ཀྱི་སེམས་སྐྱེ་ཡ། བྱང་ཆུབ་མཆོག་ཏུ་ཨ་ནི་སྨོན་པའི་སེམས་སྐྱེ་ཡ། འཇུག་པའི་སེམས་སྐྱེ་ཡ་དེ་ཚོ་རེད་ཟེར་ནས་གསུང་ཡ་དེ་ལ། གལ་ཏེ་རྒྱལ་བ་དེ་དག་མཆོད་འདོད་ན། སངས་རྒྱས་ཉིད་ཕྱིར་ཁྱོད་ཀྱིས་སྨོན་ལམ་ཐོབ་གསུངས་འདུག་བྱས་ཙང་ན་ཁྱེད་རང་གི་ངོས་ནས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་སྨོན་ལམ་རྒྱབ། ད་ག་རང་གི་མཆོད་པ་རེད་གསུངས་དགོས་པ། སངས་རྒྱས་ཉིད་ཕྱིར་ཁྱོད་ཀྱིས་སྨོན་ལམ་ཐོབ། བྱང་ཆུབ་སེམས་བསྐྱེད། བརྟན་གྱུར་གང་ཡིན་པ། དེ་ཟེར་དུས་སོ་སོའི་རྒྱུད་ལ་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེ་བར་བྱས། བྱང་ཆུབ་སེམས་སྐྱེས་པ་དེ་ཉིད་བརྟན་པོ་བཟོ་ཡ་ལ་ཤུགས་སྐྱོན། དེ་འདྲ་ཅིག་བྱུང་བ་ཡིན་ན་ཡིན་གཅིག་མིན་གཅིག་ཕྱི་ལོགས་ཀྱི་མཆོད་པ་ཕུལ་དགོས་མ་རེད་ལ། ཡོན་ཆབ་དང་དེ་ཚོ་ཡོན་ཆབ་ཕུལ་ཡ་ལ་སོགས་པ་དེ་འདྲས་ཕུལ་ཐུབ་ན་ཕུལ། གལ་ཏེ་ཕུལ་མ་ཐུབ་ན་ཡང་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེས་པ་དེ་བརྟན་པོ་བཟོ་ཡ་ཡིན་ན་སྒྲུབ་པའི་མཆོད་པ་དེ་འདི་རེད་ཟེར་ན། རྒྱལ་བ་མཉེས་པའི་མཆོད་པའི་ནང་ནས་མཆོག་ཏུ་གྱུར་པ་དེ་འདི་རེད་ཟེར་རེད། བྱས་ཙང་འདི་ཡིན་དུས་ཁྱེད་རང་ཚོ་ད་དགུང་ལོ་ཡར་བགྲེས་པོ་ཡག་པོ་བགྲེས་པོ་ཡར་ཕྱིན། ཨ་ནི་ཕྱི་ལོགས་ནས་མཆོད་པ་དེ་འདྲས་ཡོན་ཆབ་འདྲ་པོ་དེ་འདྲས་ཕུལ་མ་ཐུབ་ཡ། ཨ་ནི་ནད་ན་ཚ་གི་རྐྱེན་པས་ཡང་ངལ་སེལ་ནང་ལ་ལྷག་པ་དེ་འདྲས་བྱེད་དུས་ད་ང་མཆོད་པ་ཕུལ་ཡ་བྱུང་མ་སོང་ཟེར་སེམས་ཁྲལ་བྱེད་དགོས་མ་རེད། ང་ངེད་ཀྱིས་བྱང་ཆུབ་སེམས་སྒོམ་བསྡད་བསྡད་ན་འགྲིག་ས་རེད། མཁྱེན་སོང་ཨ། སངས་རྒྱས་ཉིད་ཕྱིར་ཁྱོད་ཀྱིས་སྨོན་ལམ་ཐོབ། བྱང་ཆུབ་སེམས་བསྐྱེད་བརྟན་གྱུར་གང་ཡིན་པ། དེ་ལས་ལྷག་མཆོད་སྲིད་པ་གསུམ་ན་མེད་ཐག་བཅད་འདུག་བ། བྱང་ཆུབ་ཀྱི་སེམས་བསྒོམ་པ་ལས་ལྷག་པའི་མཆོད་པ་ཅིག་སྲིད་པ་གསུམ་ཁམས་གསུམ་གྱི་ནང་ལ་ག་པར་བཙལ་ནས་ཡོད་མ་རེད་གསུངས་དང་། ཅིག་འགྲིག་གི་འདུག་བས། འདུག་བ། འོ་ད་དེ་ཚོ་བྲིས་ཏེ། ངས་མཚམས་མཚམས་ཟེར་གི་འདུག་བ། གནས་སྐོར་དེ་ཕྱི་ལོགས་རྐྱང་རྐྱང་འགྲོ་མ་བྱས། ནང་གི་གནས་སྐོར་འགྲོ་དགོས་རེད། མ་ད་བྱས་ཙང་ཆོས་ཚང་མ་ཕྱི་ལོགས་ཀྱི་ཆོས་བྱས་རྐྱང་རྐྱང་གོམས་རོགས། གནས་སྐོར་སྐོར་རེད་ཟེར་ཕྱི་ལོགས་ཁོ་རང་ལ་འགྲོ་ཡ་ཁོ་རང་རྩིས་རྒྱག་གི་འདུག་བ། ནང་གི་གནས་སྐོར་རེད་དེ་རྩིས་བཅད་རྒྱག་གི་འདུག་བ། དངོས་གནས་དྲང་གནས་བྱས་ན་དོན་དམ་གྱི་སངས་རྒྱས་དེ་རང་སེམས་ཕྱུག་པོ་དེ་རེད་བ། རང་སེམས་ཕྱུག་པོ་དེ་ཨ་ནི་གལ་ཆེན་པོ་མ་བརྩིས། དེ་ལ་གནས་སྐོར་སྐོར་ཡ་དང་མཇལ་ཡ་གི་བསམ་བློ་དེ་མ་བཏང་བྱས། འོ་ད་ཅིག་སངས་རྒྱས་མཇལ་དགོས་རེད་ཟེར་དུས་ཙམ་ཨ་ནི་ཆོས་སྐུ་དེ་གི་དབྱིངས་ལས་དད་པ་ཅིག་སྐྱེས། དད་པས་ཀྱིས་བཟོས་བཞག་པའི་སྐུ་དེ་ཚོ་མཇལ་ཁ་འགྲོ་ནས་སྐོར་ར་རྒྱབ་བསྡད་ཀྱི་ཡོད་རེད། བྱས་ཙང་ཕྱི་ལོགས་ལ་སྐོར་ར་རྒྱག་དེ་ཡང་དཔེ་ཆགས་སྡང་ཉོན་མོངས་སྐྱེ་གི་རྣམ་གཡེང་ཁེངས་ལ་སྐྱེ་གི་འགྲོ་བསྡད་ཀྱི་ཡོད་རེད། ནང་ལོགས་ཀྱི་དེ་ཆོས་སྐུ་དེ་ཨ་ནི་མཇལ་ཡ་དང་གནས་སྐོར་འགྲོ་གི་ཡིན། དེ་ལ་སྐོར་ར་རྒྱག་གི་ཡིན་བསམ་བློ་ཡོད་ཡིན་ན། རྣམ་གཡེང་གི་ཡོང་གི་མ་རེད། ནུས་པ་ཆེ་ཡོད་རེད། བྱས་ཙང་འདི་ཡིན་པ་ཡིན་དུས། དེ་ལས་ལྷག་པའི་སྲིད་པ་གསུམ་ན་མེད་ཅེས་སོགས་དང་། ཨ་ནི་དེ་ནས་ད་ས་བཅད་ཀྱི་དབང་དུ་བཏང་ན་ཨ་ནི་ཐེག་ཆེན་གྱི་འཇུག་སྒོ་སེམས་བསྐྱེད་ཁོ་ནར་བསྟན་པ་ཕན་ཡོན་དང་བཅས་པ་ཞེས་པའི་སྐབས་ལ་ངས་བྱང་ཆུབ་སེམས་ཀྱི་ཕན་ཡོན་སྒོམ་གྱི་ཡིན་བསམ་པ་བྱས། ཡ་འདུག་སེ་བཏང་ཨ། ད་ངས་ལབ་དགོས། དྲན་གསོ་ངས་བཏང་དགོས། ཁྱེད་ཚོ་སྒོམ་ཨ། ཡ་ད་དང་པོ། བཅོམ་ལྡན་འདས་ཀྱིས་བཀའ་འགྱུར་རང་ནས་གསུངས་པའི་ཚིག་ལྟར་དུ་བྱས་ནས་ཕན་ཡོན་གྱི་སྒོམ་པ། བྱང་ཆུབ་སེམས་ནི་སེམས་ཆེ་སྟེ། སེམས་ཀུན་ནང་ན་དགེ་བ་མཆོག་ཡོན་ཏན་ཐམས་ཅད་ཕུན་སུམ་ཚོགས། བྱས་ནས་དང་པོ་ཕྲལ་གྱི་ཕན་ཡོན་གྱི་སྒོམ་དང་ཚིག་རྐང་གསུམ་དེ་རེད་སོང་ང་། སྒོམ་མ་སྒོམ་མ། ད་བསམ་བློ་བཏང་ཤོག་ཨ། ད་དེ་ནས། སེམས་འདི་ལ་ནི་གང་དགའ་བ། ཤཱཀྱ་སེང་གེ་མི་ཡི་མཆོག་སངས་རྒྱས་ཅི་འདྲ་དེ་འདྲར་འགྱུར། བྱས་ནས་ཕུགས་ཀྱི་ཕན་ཡོན་སྒོམ་མ། བྱང་ཆུབ་སེམས་བསྒོམས་ན་བདག་ཅག་གི་སྟོན་པ་ནང་བཞིན་ཆགས་ཀྱི་རེད་ཟེར་ཏེ། དེ་བྱས་ད་འདི་སྒང་ལ་མདོ་ཕལ་ཆེར་ནས་གསུངས་བསྡད་པ། བྱང་ཆུབ་ཀྱི་སེམས་དེ་ཆོས་ཐམས་ཅད་ཀྱི་ས་བོན་ཡིན། ས་བོན་ལྟ་བུ་གསུངས་པ་དང་གཅིག་དེ་ནི་ཆོས་དཀར་པོ་འཕེལ་བའི་དགེ་བའི་རྩ་བ། ཆོས་དཀར་པོ་འཕེལ་བའི་ཞིང་ཁ་ལྟ་བུ་ཡིན་གསུངས་ཡ་དང་གཉིས། དབུལ་བ་ཐམས་ཅད་འཇོམས་པའི་རྣམ་ཐོས་ཀྱི་སྲས་ལྟ་བུ་ཡིན་གསུངས་པ་དང་གསུམ། དོན་ཐམས་ཅད་འགྲུབ་པའི་ཡིད་བཞིན་གྱི་ནོར་བུ་ལྟ་བུ་རེད་ཟེར་ནས་གསུངས་ཡ་དེ་གཅིག་གསུངས་དང་། ད་དེ་ནས་མདོ་ལས་བྱང་ཆུབ་ཀྱི་སེམས་ཀྱིས་བསྒོམས་པའི་སྒོ་ནས་མཆོད་པ་ཕུལ་བ་ཡིན་ན་མཆོད་པ་ཐམས་ཅད་ཀྱི་ནང་ནས་ཁྱད་པར་དུ་འཕགས་པ་རེད་ཟེར་ནས་གསུངས་ཡ། འོ་ད་དེའི་བར་དུ་མདོ་བྱས། ད་དེ་ནས་བྱང་ཆུབ་སེམས་བསྐྱེད་ཀྱི་ནང་ལ་ད་ཚིག་མང་པོ་ཡོད་རེད་དེ། གཙོ་བོ་གཅིག་དེ་སྐྱེས་བུ་གང་ཞིག་སྐད་ཅིག་ཙམ། བྱང་ཆུབ་སེམས་ནི་སྒོམ་བྱེད་པ། དེ་ཡི་བསོད་ནམས་ཕུང་པོ་ནི། རྒྱལ་བ་ཡིས་ཀྱང་འགྲང་མི་བྱོས་ཟེར་ནས། བྱང་ཆུབ་སེམས་སྐད་ཅིག་གཅིག་ཙམ་ཞིག་ཨ་ནི་རྣམ་པར་དག་པ་ཞིག་བསྒོམས་པ་ཡིན་ན་དེའི་བསོད་ནམས་དེ་སངས་རྒྱས་ཀྱིས་ཡང་འགྲང་རྒྱབ་ཐུབ་མ་རེད་ཟེར། དེ་འདྲ་གསུངས་ཡོད་བསམ་པ་བྱས། ད་དེ་ནས་སྤྱོད་འཇུག་ཡིན་ད། ད་སྤྱོད་འཇུག་མང་པོ་ཡོད་རེད་དེ་རྡོག་རྡོག་གཉིས་དེ་ཡིན་ད། བསྐལ་པ་དུ་མར་རབ་བསྒོམས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། འདི་ནི་ཚད་མེད་དགེ་བའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། སེམས་ཅན་མི་བདེ་སེལ་བར་འདོད་པ་དང་། བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། མ་རེད། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། སེམས་ཅན་མི་བདེ་སེལ་བར་འདོད་པ་དང་། བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། བྱང་ཆུབ་སེམས་ནི་རྟག་ཏུ་གཏང་མི་བྱ། ཡ་འདི་ཅི་བསམ་དང་། ད་དེ་ནས་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་སྟངས་དེ་གཅིག་བསམ་བློ་བཏང་ན་རེད་བ། གང་ལ་སེམས་ཀྱི་དམ་པ་རིན་ཆེན་དེ། སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་། གང་ལ་གནོད་པ་བྱས་ཀྱང་བདེ་འབྲེལ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི། འདི་ཅི་བསམ་དང་། འོ་ཡ་ད་དེ་གཅིག་པ་བྱས། ད་དེ་ནས་ལམ་རིམ་ཆེན་མོ་ནས་གསུངས་ཡ་འདི་ཁ་སང་ཏོག་ཙམ་སྒོམ་ཚར་རེད། ད་རིང་ཡང་བསྐྱར་ཞུ་མི་དགོས་བྱས། ད་ལམ་རིམ་ས་བཅད་ནས་གསུངས་པའི་ཕན་ཡོན་བརྒྱད་དེ་གཅིག་བསམ་བཏང་། ངས་རེ་རེ་ལབ་ཀྱི་ཡིན་པ། ཐེག་ཆེན་གྱི་འཇུག་སྒོ་སེམས་བསྐྱེད་ཁོ་ནར་བསྟན་པ། ད་ཐེག་པ་ཆེན་པོ་ལ་འཇུག་པའི་སྒོ་ཐེག་ཆེན་སེམས་བསྐྱེད་ཁོ་ན་རེད་ཤག་ཆོས་གཞན་རེད་མི་འདུག་སྟོང་པ་ཉིད་རྟོགས་པའི་ཤེས་རབ་ཡིན་ན་ཡང་ཐེག་ཆེན་གྱི་འཇུག་སྒོ་རེད་མི་འདུག་ད་བསམ་པ་འདྲ་བོ། ད་དེ་ནས་གཉིས་པ། རྒྱལ་བའི་སྲས་ཞེས་བྱ་བའི་མིང་ཐོབ་པ། བྱང་ཆུབ་ཏུ་སེམས་བསྐྱེད་ན་རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར་མཁན་དེ་ཆགས་ཀྱི་རེད་ཟེར་ཏེ་བྱས། ད་གནད་འགག་ཅིག་དེ་འདུག་བ། ཉན་རང་ཟིལ་གྱིས་གནོན་པ། སངས་རྒྱས་ན་ད་ཡིན་ན་ཡིན། སངས་མ་རྒྱས་པ་བྱང་ཆུབ་སེམས་དཔའ་ཚོགས་ལམ་པ་ཅིག་ཡིན་ན་ཡང་ཁོའི་ཐུགས་རྒྱུད་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཅིག་སྐྱེས་ཡོང་དུས་དེ་འདྲའི་སེམས་དེ་སྤྱིར་བཏང་ཉན་རང་ཕར་བཞག་ཉན་རང་དགྲ་བཅོམ་པ་ལ་ཡང་ཡོད་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་ཉན་ཐོས་དང་རང་རྒྱལ་གྱི་དགྲ་བཅོམ་པ་ཚུན་ཆད་པའི་བྱང་ཆུབ་ཀྱི་སེམས་ཅིག་སྐྱེས་ཡིན་ན་ཟིལ་གྱིས་གནོན་གྱི་འདུག་བསམ་པ་ཅིག་ད་དེ་ནས་གསུམ་པ་མ་རེད་བཞི་པ། མཆོད་པའི་ཞིང་མཆོག་ཏུ་གྱུར་པ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ན། ཨ་ནི་བས། གཅིག་གིས་ཉན་རང་དགྲ་བཅོམ་པ་ལས་ཀྱང་བྱང་ཆུབ་སེམས་དཔའ་དེ་ཚོ་མཆོད་པ་ཕུལ་ས་ཀྱི་ཞིང་མཆོག་ཏུ་གྱུར་པ་ཆགས་ཀྱི་ཡོད་རེད། ད་དེ་ནས་ལྔ་པ། ཚོགས་བདེ་བླག་ཏུ་རྫོགས་པ། བྱང་ཆུབ་སེམས་བསྐྱེད་པ་ཡིན་ན། བསོད་ནམས་ཀྱི་ཚོགས་ཡེ་ཤེས་ཀྱི་ཚོགས་དེ་ཚོ་ཨ་ནི་བདེ་བླག་ཏུ་རྫོགས་འགྲོ་ཡ། དེ་ནས་དྲུག་པ། སྡིག་སྒྲིབ་མྱུར་དུ་སྦྱང་བ། ཨ་ནི་ཅི་བསམ་པ་འགྲུབ་པ། ཨ་ནི་གནོད་པ་དང་བར་ཆད་ཀྱིས་མི་ཚུགས་པ། ཨ་ནི་ས་ལམ་ཐམས་ཅད་མྱུར་དུ་རྫོགས་པ། ད་གཙོ་བོ་གཙོ་བོ་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ན་འགྲོ་བའི་བདེ་སྐྱིད་ཀྱི་གཞི་རྩ། འགྲོ་བའི་བདེ་སྐྱིད་མ་ལུས་པ་འབྱུང་བའི་ཞིང་ས་འདྲ་པོ་གཞི་རྩ་འདྲ་པོ་ཅིག་ཆགས་ཀྱི་ཡོད་བསམ་པ། དེ་འགྲིག་པ་ཅིག་ད་དེ་ནས་བླ་མ་སྤྱན་རས་གཟིགས་ཀྱི་གསུང་དེ་ཡིན་ད། ཁྱོད་ནི་བླ་མ་ཁྱོད་ནི་ཡི་དམ། ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ་ཟེར་བཞི་དེ་བྱང་ཆུབ་སེམས་ལ་སྦྱར་ནས་བསམ་བཏང་། ཡ། ད་དེ་ནས་ རང་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། ཟེར་ཚིག་དང་འབྲེལ་ནས་ཅིག་བསམ་དང་། འོང་ཡ། ད་དེ་ནས་བྱང་ཆུབ་སེམས་སྒོམ་ན་ཕན་ཡོན་འདི་ཡོད་པའི་རིགས་པའི་སྒྲུབ་བྱེད་ལབ་ཡ་དེ་གཞུང་མ་སྒོམ་རྒྱུ་བྱས་དེ་བཞག་ད་མདོར་བསྡུས་ནས་ཡིན་ད། མདོར་ན་བྱམས་སྨོན་ལས། ངན་འགྲོའི་ལམ་ནི་བཟློག་བགྱིད་ཅིང་། མཐོ་རིས་ལམ་ནི་རབ་སྟོན་ལ། རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ་ཟེར་ནས་བྱང་ཆུབ་སེམས་སྒོམ་ན་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ལམ་ཐམས་ཅད་སྒོམ་པའི་གྲུབ་འབྲས་དེ་ཨ་ནི་ཐོབ་ཀྱི་འདུག་བསམ་པ་བྱེད། ད་དེ་ནས་ཐག་བཅད་དེ་འདྲ་ཡིན་ཙང་ཨ་ནི། དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ། སྐྱེས་བུའི་དོན་སྒྲུབ་ཐོབ་པར་གྱུར་པ། གལ་ཏེ་འདི་ལ་འབད་པ་མ་བསྒྲུབས་ན། ཕྱིས་འདིར་ཡང་དག་འབྱུང་བར་ག་ལ་འགྱུར། གསུངས་པ་ནང་བཞིན་ད་ལན་དལ་འབྱོར་ཚང་བའི་རྟེན་འདི་ལ་ཆོས་ཀྱི་ནང་ནས་རྩ་བ་ལྟ་བུ། དེ་ནི་བས། ཐེག་པ་ཆེན་པོའི་ལམ་གྱི་སྲོག་ལྟ་བུ། ཨ་ནི་བྱང་ཆུབ་སེམས་རིན་པོ་ཆེ་ངས་ངེས་པར་དུ་སྒོམ་གྱི་ཡིན་ཟེར་ནས་ཐག་བཅད། འོང་ཡ་ད་ད་རིང་དེ་བཞག་གི་ཡིན། ཨོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ།